འོ་ལགས་སོ། ལྷན་རྒྱས་ཉིན་གུང་བདེ་ལེགས། དེ་ནས་རྗེ་བཙུན་རིན་པོ་ཆེ་གི་གདུང་རིགས་དང་ཡབ་མེས་ཀྱི་སྐོར་ཅིག་རགས་རིམ་ཅིག་ཞུ་གི་ཡིན། གང་ཤེས་པ་ཅིག་ད་དེ་རྗེ་བཙུན་གྱི་རྣམ་ཐར་གྱི་ཆ་ཤས་འདྲ་བོ་ཅིག་ཆགས་སོང་རེད་བ། དེ་རེད། དེ་ནས་ད་ང་ཚོ་བོད་ཀྱི་གནའ་མི་རྒན་པོ་གི་སྲིད་པའི་གཏམ་གྱི་ནང་ལོགས་ལ་དེ་ནས་རྒྱལ་གྱི་གདུང་རབས་འབངས་ཀྱི་རུས་རབས་ད་རྒྱས་པ་ཆེ་ཞེ་པོ་ཅིག་བརྩད་དུ་ཡོད་རེད། དེ་ཡིན་དུས་དེ་ནས་བོད་ཀྱི་ཡུལ་འདི་ནང་ལ་དེ་ནས་མི་བུ་གི་གདུང་དང་རུས་དང་དེ་ཚོ་ལ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས། དེ་ནས་ལོ་རྒྱུས་རྙིང་པ་ཐམས་ཅད་ནང་ལ་དེ་ནས་གདུང་དང་རུས་ཟེར་ནས་ཞེ་པོ་ཅིག་བརྩད་དུ་ཡོད་རེད་བ། དེ་ཡིན་དུས་གདུང་རིགས་ཀྱི་ཆ་ནས་མིང་ཐོགས་སོང་བ་མང་པོ་ཞེ་པོ་ཅིག་དེ་འདྲ་བྱུང་སོང་རེད། ད་ཕྱིས་སུ་གདུང་རིགས་ཀྱི་སྐོར་དེ་ཚོ་ཕར་ཉམས་ནས་ཡང་ས་མིང་དང་འབྲེལ་བ། ལུང་པའི་མིང་དང་འབྲེལ་བ། ཆོས་མིང་དང་འབྲེལ་བ་ལ་སོགས་པའི་ཡང་མིང་འདོགས་སྲོལ། ད་དེ་འདྲ་དེ་འདྲ་ཡང་འགྱུར་བ་འདྲ་བོ་ཆེན་པོ་ཅིག་ཐེབས་སོང་རེད། དེ་དུས་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་བཤད་པའི་སྐབས་ལ་དེ་ནས་བླ་མ་གོང་མ་དེ་ཚོ་ད་གདུང་རིགས་སྐོར་དེ་གལ་ཆེན་པོ་ཞེ་པོ་ཅིག་མཛད་བཞག་ཡོད་རེད། དེ་ཡིན་དུས་ད་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་རིང་ལུགས་འཛིན་པའི་ནང་ལོགས་ད་སྙན་གྲགས་ཆེན་པོ་གཡུང་སྟོན་ཞི་བྱེད་རོལ་པ་གིས་མཛད་པའི་རྗེ་བཙུན་ཆེན་པོ་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ་དེ་ནས་གདུང་རིགས་སྐོར་དེ་ཚོ་ཁ་གསལ་ཤོས་འདྲ་བོ་དེ་འདྲའི་ཅིག་འཁོད་དེ་ཡོད་རེད། ད་དེ་ཐིག་ནང་མ་གཞིར་བཞག་ནས་ཞུས་པ་ཡིན་ན་དེ་ནི་གདུང་རིགས་ཆེན་པོ་18ཀྱི་ནང་ཚན་བེ་རི་ཡིན་གསུངས་བཞག་ཡོད་རེད། ད་བེ་རི་དེ་ག་འདྲས་རེད་ཟེར་ཞུས་ཡོད་ན་དེ་ནི་ང་ཚོ་བོད་ཀྱི་རུས་ཚོ་དང་ད་དེ་འདྲའི་ནང་ལོགས་ལ་ཡར་རྩད་ཞིབ་འདྲ་བོ་བྱས་ནས་ཤེས་དགོས་ཀྱི་རེད་བ། དེ་ཡིན་དུས་ད་ཕྱིས་སུ་གི་ཅིག་རུས་ཤིག་འདྲ་བོ་དེ་འདྲ་བཤད་ཡོང་དུས་ད་དེའི་ནང་ལོགས་ལ་ཅིག་ཁུངས་འདྲ་བོ་དག་ས་དགོས་རེད། ཡིག་ཆ་འདྲ་བོ་ནང་ལོགས་ལ་བལྟས་ཙི་གི་ཅིག་ད་གནས་བབ་ཐོག་འདྲ་བོ་དེ་དབུ་ནག་མིའུ་འདྲ་ཆགས་རེད་བ། ད་དེའི་ནང་ལོགས་ལ་དེ་ནས་སྨུག་པོ་གདོང་གི་ནང་གསེས་ཡིན་པ་ཅིག་བཤད་ཡོང་གི་ཡོད་རེད། ད་སྨུག་པོ་གདོང་ཟེར་ཡ་དེ་ད་དཔེ་ཆེ་བ་དྲུག་དང་ལྡན་པ་ཡིན་པ། ད་དེའི་ནང་ལོགས་ལ་དེ་ནས་ཆེ་བརྒྱད་ནང་ལོགས་ཀྱི་མཚན་བརྒྱད་དང་ད་དེའི་ནང་ལ་བཙུན་པ་བརྒྱད་དང་དེ་འདྲའི་གི་ནང་ལོགས་མ་ཅིག་བཤད་ཡོང་དུས་དེ་ནས་དེ་བེ་རི་ལ་དེ་ནས་གཉིས་ཡོད་རེད། མདོ་པ་དང་གླིང་ཕ་གཉིས་ཡོད་རེད། དེ་ཆེ་བརྒྱད་མཚན་གྱི་བཙུན་ཆེན་ཡིན་ཟེར་ཡ་འདྲ་བོ། ད་དེ་ནས་སྟག་འཕྲ་སྒང་ལ་དེ་14ཡོད་པའི་ནང་ལ་14བཤད་ཡོང་དུས་དེ་ཙོང་ཁ་སྲུང་བའི་བེ་རི་དེ་འདྲ་ཅིག་གསུངས་ཡོད་པ། དེ་ནི་ཡང་བོད་ཀྱི་ས་བགོས་པའི་ས་བགོས་བཤད་ཡོང་དུས་དེ་ནི་བེ་རི་མདོ་རི་ཀློག་སྐྱ་གསུམ་པོ་དེ་ཙོང་ཁ་སྲུང་བའི་མི་གསུམ་ཡིན་ཟེར་འདྲ་བོ། དེ་འདྲ་ཡིན་དུས་མ་ཙོང་ཁའི་ཕྱོགས་ཅིག་ཡིན་པ། ཙོང་ཁ་སྲུང་བའི་གི་ད་གདུང་རིགས་གལ་ཆེན་ཅིག་ཡིན་པ། ད་དེ་འདྲ་ཅིག་གསལ་ཡོང་གི་རེད། ད་དེའི་ནང་ལོགས་ལ་ཡང་ཐབས་ཀྱིས་ཆེ་བའི་གི་མི་དེ་འདྲ་བཤད་ཡོང་དུས་བེ་རི་རོང་པོ་ཁྱུང་པོ་གསུམ་གྲགས་པ་ཅན་གྱི་མི་གསུམ་ཡིན་ཟེར་དེ་འདྲ་ཡོང་བ་རེད། ད་དེ་ཚོ་ལྟ་ཡོང་ན་བེ་རི་གི་ད་གདུང་རིགས་སྔ་མ་སྔ་མ་དེ་ཚོ་ཡིན་ན། ཅིག་མདོ་སྨད་ཙོང་ཁ་གི་རྒྱུད་ལ་དེ་ནས་ད་གནས་བསྡད་པ་དེའི་རྒྱུད་ལ་ཅིག་དབང་བསྒྱུར་གྱི་ནུས་པ་འདྲ་བོ་ཡོད་བསྡད་མཁན་གྱི་གདུང་རིགས་ཤིག་ཡིན་པ། ད་ཙོང་ཁ་ཟེར་ན་ད་ང་ཚོ་ཚང་མས་ཧ་གོ་རེད། རྗེ་ཙོང་ཁ་པ་གི་ཕ་ཡུལ། དེང་སང་ན་ཨ་མདོ་གི་ཨ་མདོ་ཀོན་ཕམ་ཡོད་ས་གི་རྒྱུད་དེ་རེད་པ། ཙོང་ཁའི་སྐྱེ་ལ་རིང་མོ་ཡོང་གི་རེད། ད་ཙོང་ཁ་དེ་བཙན་པོ་དུས་རབས་ནས་ཙོང་ཁ་ཆེ་ཆུང་ཟེར་ཡ་འདྲ་བོ་དེ་འདྲ་གི་ཡོད་བསྡད་པའི་ས་ཆ་དེ་རྒྱུད་ལ་ཡིན་པ། དེ་འདྲ་ཅིག་མཆེད་ཁུངས་འདྲ་བོ་དེ་ལྡོང་ཟེར་ཡ་དེ་གི་མི་རིགས་ཡིན་པ། ལྡོང་དེ་ཚོ་ཡིན་ན་ཐོག་མ་འདྲ་བོ་བྱས་ན་དབུས་ཁུལ་ལ་རེད་འདུག་བ། ལྡོང་དང་སྟོང་དེ་ཚོ་དབུས་ཁུལ་ལ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོའི་ཏུན་ཧོང་ཡི་གེ་དེ་ཚོ་ལ་བལྟས་ན་གནམ་རི་སྲོང་བཙན་གྱི་སྐབས་སུ་ཡིན་ན་དབུས་ཐུག་དེ་ལ་ལྡོང་དང་སྟོང་གིས་འཛིན་བསྡད་པ་རེད་པ། དེ་ཚོ་དེ་ནས་ད་སྔ་ཤོས་འདྲ་བོ་དེ་ནས་ཡོང་གི་ཡོད་རེད་པ། དེ་ནས་མཐའ་དམག་འདྲ་བོ་ཞིག་མར་དམག་རྒྱབ་པའི་སྐབས་སུ་ཡིན་ན་བཙན་པོ་གི་དམག་སྡེ་དེ་འདྲའི་ནང་ལ་ཡང་ལྡོང་དང་སྟོང་གི་དམག་དཔོན་བྱས་ནས་མདོ་སྨད་ཁུལ་ལ་མར་དམག་རྒྱབ་སོང་པ། དེ་འདྲ་གི་ལོ་རྒྱུས་ཡོང་གི་འདུག་བ། ད་དེ་རིགས་དང་འབྲེལ་བའི་ཆ་ནས་མར་མདོ་སྨད་ཁུལ་སླེབས་སོང་པ། ཕལ་ཆེར་རྗེས་སུ་དཔག་འགྲོ་གི་ཐུབ་པ། ད་དེ་འདྲ་རེད་འདུག་དེ་ནས་ད་རུས་རིགས་དེ་འདྲ་གི་ནང་ལོགས་ལ་ཡང་མདོ་སྟོད་དབུས་ཀྱི་བྱང་ཕྱོགས། ད་དེ་ནས་རིམ་པས་རིམ་པས་ཀྱི་ཡར་ལ་སྟོད་བྱང་གི་ཕྱོགས་སུ་བུད་ཡོང་པ། ད་དེ་འདྲ་ཅིག་ཡིན་པ་དེ་གསལ་ཡོང་གི་ཡོད་རེད། ད་དེ་བེ་རི་གི་གདུང་རིགས་ཀྱི་ནང་ཚན་ལ་ཡང་དེ་ནས་ཁྱུང་ཚ་ཟེར་ཡ་དེ་ཡིན་ཟེར་དེ་གསུངས་ཡོང་གི་འདུག་ནང་གསེས་ཕྱེས་སོང་པ། ད་དེ་ཁྱུང་ཚ་དེ་ང་ཚོ་བཙན་པོ་དུས་རབས་ནང་ལོགས་ལ་གསལ་བསྡད་པའི་གི་ད་ཁྱུང་པོ་ཟེར་ཡ་དེ་འདྲའི་ལོ་ཙཱ་བ་དང་དེ་འདྲའི་མང་པོ་ཡོད་རེད་པ། བློན་ཆེན། ད་དེ་ཚོ་དང་རུས་པ་གཅིག་དང་ཐ་དད་རེད་ཟེར་ན་ཕལ་ཆེར་ཐ་དད་ཡིན་འདྲ་བསམ་བསམ་ཅིག་ཡོང་གི་ཡོད་རེད། ད་དེ་ཁྱུང་ཚ་དེ་ལ་ཡང་སྟོད་སྨད་གཉིས་སུ་ཕྱེ་བའི་ནང་ལོགས་ལ་དེ་ནི་ཁྱུང་ཚ་སྟོད་པ་གི་རྒྱུད་པ་རེད། དེ་ཡིན་དུས་དེ་གི་ཕུ་བོ་གི་རྒྱུད་པ་ལ་དེ་ནི་ཁྱུང་ཚ་སྟོད་པ། ནུ་བོ་གི་རྒྱུད་པ་ལ་དེ་ནི་ཁྱུང་ཚ་སྨད་མ་ཟེར་དེ་འདྲ་གཉིས་བྱུང་སོང་རེད། དེ་ཡོད་རེད། ད་དེ་འདྲའི་གི་འབྲོག་པ་མི་ཚང་གཅིག་ལ་སྤུ་གུ་གཅིག་ཡོད་རེད། སྤུ་གུ་དེ་ཆུང་ཆུང་ནས་ཞེ་དྲག་ཡར་འཚར་ལོངས་ཡོང་ཡ་མེད་པ་བྱས། ཆུང་ཆུང་འདྲ་བོ་དེ་འདྲའི་ལྷག་བསྡད་དུས་ད་དེ་རྩིས་པ་འདྲ་བོ་རྩིས་མོ་བ་འདྲ་བོ་མོ་རྒྱབ་ཡོང་དུས་དེ་ནས་སེ་ར་མི་ལ་ཙག་སྒྲ་ཟེར་ཡ་ཅིག་གིས་ཟིན་སོང་རེད། ད་དེ་ཕར་སྐུ་རིམ་འདྲ་བོ་བྱས་ནས་གདོན་དེ་སེལ་དགོས་རེད་ཟེར་དེ་འདྲ་བྱུང་དུས་དེ་ནས་བོན་པོ་ཅིག་བོས་ནས་ད་དེ་དེའི་ལྟས་ངན་དེ་ལ་བཟློག་བཅོས་བྱས་ནས་དེ་ནས་མི་ལ་ཆུ་སྲིན་ཟེར་ཡ་གི་ད་གཏོ་བཅོས་དེ་འདྲ་བྱས་རེད། ད་དེ་བྱས་པ་བརྟེན་ནས་དེ་ནས་ལྟས་ངན་དེ་ཕར་བཟློག་ནས་ཕར་བཟློག་ཚར་ནས་དེ་ནས་སྤུ་གུ་ཆུང་ཆུང་དེ་དཔེ་གཟུགས་སྟོབས་དེ་ཚོ་ཡག་པོ་ཞེ་པོ་ཅིག་རྒྱས་ནས་མི་ལ་ཆགས་སོང་རེད། ད་དེ་དུས་དེ་གདོན་མི་ལ་གི་གནོད་པ་ལས་ཡར་ཐར་སོང་དུས་དེ་ནས་དེའི་མིང་ལ་ཡང་མི་ལ་གཡང་ལུང་རྒྱལ་པོ་སོགས་དེ་འདྲས་བཏགས་རེད་ཟེར། དེ་དེའི་གི་ད་བུ་རྒྱུད་ལ་དེ་ནས་མི་ལ་ཟེར་ཐ་སྙད་དེ་འདོགས་སྲོལ་དེ་འདྲས་འདྲ་བོ་བྱུང་སོང་རེད། བུ་རྒྱུད་དེ་གི་ད་རུས་མིང་ཐོན་ན་དེ་འོ་དེ་མི་ལ་དེ་འདྲས་ཆགས་སོང་རེད་ཟེར་དེ་འདྲས་གསུངས་བཞག་འདུག་དགེ་ཆོས་འབྱུང་ཟེར་རྒྱུ་རེད། དེའི་ནང་ལོགས་ལ་དེ་ནས་གདུང་རུས་ཁྱུང་པོ་ཡིན་ཟེར་དང་གཉན་ཟེར་བ་གཉིས་ཡོང་གི་ཡོད་རེད་ཟེར་དེ་འདྲ་ཅིག་འཁོད་བཞག་ཡོད་རེད། རེད་དེ་ད་ཁྱུང་པོ་དེ་མ་ཡིན་པ་རེད། དེ་ཁྱུང་ཚ་ཡིན་པ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་གཉན་ནི་མ་རེད། གཉན་ཟེར་ཡ་དེ་གི་རུས་པ་དེ་ད་ལོ་ཙཱ་བ་དེ་འདྲས་མང་པོ་བྱུང་བ་རེད། གཉན་ལོ་ཟེར་ཡ་འདྲ་བོ། ད་གཉན་གྱི་རུས་མིང་ནང་ལོགས་ལ་ཡང་མི་གྲགས་ཅན་མང་པོ་བྱུང་བ་རེད། དེ་ནི་རྗེ་བཙུན་རས་ཆུང་པ་དེ་ད་རུས་པ་གཉན་རེད་བ། དེ་འདི་ད་ཐ་དད་ཡིན་པ་འདྲ་བོ་ཅིག་གསུངས་བཞག་རེད། དེ་ནི་ད་རྗེ་བཙུན་ཆེན་པོ་གཙང་པ་ཧེ་རུ་ཀ་གིས་མཛད་བཞག་པའི་གི་རྣམ་མགུར་གྱི་ནང་ལོགས་ལ་དེ་ནི་ཡང་སྐབས་དེའི་གོང་གི་ཡིག་ཆ་གཞན་དག་ནང་ལ་གསལ་བ་ནང་བཞིན་གྱི་རུས་རིགས་ཀྱི་སྐོར་ཅིག་གསུངས་པ་རེད། ད་ དེ་ནང་ལོགས་དེ་ངའི་རུས་དང་རིགས་དེ་དེ་ནས་དབུ་རུ་བྱང་ཕྱོགས་ཀྱི་འབྲོག་སྡེ་ཆེན་པོ་གཞུང་ནས་དེ་རུས་པ་ཁྱུང་པོ་རེད། རིག་སྔགས་རྙིང་མ་པའི་ཇོ་སྲས། རྣལ་འབྱོར་པ་ཡི་དམ་གྱི་རྗེས་སུ་བཟུང་བ་དེ་སྔགས་ནུས་པ་ལྡན་པ་རྒྱལ་ཁམས་ཡར་བསྐོར་ནས་དེ་རྟེན་ཆས་དེ་ཚོ་བཞེས་ནས་གཙང་ལ་དུ་བྱང་གི་གཅུང་པ་སྤྱི་ཟེར་བ་ལ་ཕེབས་སོང་རེད། དེ་ན་ད་འདྲེ་མཐོང་དུས་བྱིན་རླབས་བྱས་དེ་འདྲ་བྱས་ནུས་པ་ཆེན་པོ་འདྲ་བོ་ཆགས་སོང་དུས་དེ་ནས་ལུང་པའི་མི་ལ་ཕན་པ་མང་པོ་བྱུང་། དེ་ནས་འཕྲིན་ལས་ཆེན་པོ་བྱུང་། དེ་ནས་ཁོང་གི་མཚན་ལ་ཡིན་ན་ཁྱུང་པོ་ཇོ་སྲས་ཟེར་དེ་འདྲས་བཟོས་སོང་རེད། དེ་ནས་དེ་ལོ་འགའ་ཤས་བཞུགས་དུས་དེ་ནས་ད་ལུང་པ་དེའི་ནད་གདོན་ད་དེ་འདྲས་སྲིད་པ་རེད་བ། ལྷ་སྲུང་འདྲེ་དཀར་ལ་སོགས་པ་དེ་འདྲའི་བྱ་དེ་གཅིག་བྱེད་དགོས་ན་ཁོང་གདན་འདྲེན་ཞུས་སོང་རེད། ད་དེ་འདྲའི་ཐོག་ནས་གདན་འདྲེན་ཞུ་ཡོང་དུས་དེའི་ནམ་ཞིག་གི་ཚེ་ན་དེ་ནས་ད་དེ་ཇོ་སྲས་ཀྱི་ཕྱོགས་སུ་ཁྱོན་ནས་ཡོང་མ་ནུས་པ་དེ་ནས་གདོན་གྱི་གནོད་པ་འདྲ་ཅིག་ཡོད་རེད། ད་དེ་ཡིན་དུས་དེ་ཁོ་ཇོ་སྲས་ལ་མི་བདེ་བའི་ཅིག་གི་ཁྱིམ་ཚང་ཅིག་མར་བསྐོས་ཏེ་ཞོག་ཡོང་ནས་དེ་གནོད་པ་འདྲ་བོ་སྐྱེལ་ཡོང་དུས་བླ་མ་གཞན་དག་ག་འདྲ་ཅིག་གདན་འདྲེན་ཞུས་ན་ཡང་དེ་དྲག་པོ་གི་གྲངས་འདུས་འདྲ་བོ་དེ་ང་ཚོ་ནས་སྦྱིན་སྲེག་འདྲ་བོ་ཞིག་བྱས་ཡོད་རེད་བ། ད་དེ་འདྲའི་ག་འདྲ་བྱས་ན་སླར་མ་འགྲོ་མ་གི་ནས་ད་རང་ཚོའི་རྙོག་དྲ་འདྲ་བོ་བཤད་ནས་ཨོ་ད་དེ་འདྲའི་འདྲ་བོ་བྱུང་སོང་རེད། དེ་སྐབས་སུ་དེ་ནི་ད་ཇོ་སྲས་ལ་དད་པ་མེད་པའི་གི་མི་དེ་ལ་དེ་ཉེ་འཁྲིས་དེ་འདྲའི་དགའ་བ་དེ་བྱེད་དགོས་རེད། ཁྱུང་པོ་ཇོ་སྲས་དེ་གདན་འདྲེན་ཞུ་རྒྱུ་ནི་ཡག་པོ་ཡོང་གི་རེད་ཟེར་དུས་ད་ཁོས་ཨོ་ད་དམག་ལ་ཕེབས་ན་ཅིའི་ཚེ་ཡིན་ན་ད་བོས་ཤོག་ཟེར་ནས་དེ་ནི་བོས་ཡོང་རེད། དེ་ཡིན་དུས་དེ་མི་ལ་ཇོ་སྲས་གདན་དྲངས། ད་གདོན་གྱི་ས་ལ་ཚུར་སླེབས་གྲབས་འདྲ་བོ་བྱེད་དུས་དེ་ནི་ཇོ་སྲས་ང་རྒྱལ་ལངས་ནས་གསུང་ཆེན་པོ་ད་ང་ཁྱུང་པོ་ཇོ་སྲས་ཡོང་གི་ཡོད། ད་གདོན་ཁོས་ཀྱི་ཤ་ཟ་གི་ཁྲག་འཐུང་གི་ད་ཁྱོད་སྡོད་ཨ་ཙི་བྱུང་དུས་དེ་ནི་ཇོ་སྲས་རྩ་ལ་མ་སླེབས་གོང་ལ་དེ་ནི་གདོན་འདྲེ་དེ་དགྲ་ཐག་ཆོད་ནས་ཕ་མ་མི་ལ་མི་ལ་ཟེར་དེ་འདྲ་བོས་ནས། དེ་ནས་སྐད་ངན་ཤོར་སོང་རེད། དེ་ནས་ཇོ་སྲས་རྩར་ཕེབས་ཡོང་དུས་དེ་ནས་ད་དེ་ཁྱོད་ཡོང་སར་ང་ཁྱོད་ནས་ཡོང་མྱོང་མེད། དེ་འདི་ང་ལ་དེ་སྲོག་སྐྱོབ་རོགས་ཞེས་སྲོག་སྤྲད་རོགས་བྱེད་ཟེར་ལབ་དུས་དེ་ནས་ཇོ་སྲས་ཀྱིས་ད་ཕྱིན་ཆད་གཞན་དག་ལ་གནོད་པ་མི་བྱེད་པའི་མནའ་དེ་འདྲས་བླངས་བཞག་རེད། དེ་བཏང་བཞག་དུས་དེ་ནས་གདོན་དེ་བསྟེན་མཁན་གྱི་མི་ཚང་ཅིག་ལ་ཕར་མི་ནས་ད་བྱས་མ་སོང་ཟེར། ད་མི་ལ་མི་ལ་དེ་རིང་སྡུག་ཙམ་བྱུང་མ་སོང་། དེ་རིང་སྐྱོ་ཙམ་བྱུང་མ་སོང་ཟེར། ད་ཁྱོད་ཅི་བྱུང་ཟེར་དུས་ད་ཁྱུང་པོ་ཇོ་སྲས་བཟུང་ནས་ད་སྲོག་ལ་བབས་པའི་སྡུག་དང་མནའ་ཤོར་སོང་ཟེར་འདྲ་བྱུང་བ་རེད་ཟེར། ད་དེ་ནས་ད་ཇོ་སྲས་ཀྱི་ཡོན་ཏན་དང་ཁྱད་པར་བརྗོད་པའི་ཆེད་དུ། དེ་ནས་ཇོ་སྲས་ལ་མི་ལ་ཟེར་དེ་འདྲས་ཀྱི་ཡ་བརྗོད་ནས་གདོན་ལ་མི་ལ་ཐོགས་སོང་རེད། དེ་ནས་ད་གདོན་དེ་ཡང་དེ་ནས་ཕྱིས་སུ་གནོད་པ་ཡེ་མ་བྱུང་བ་བྱས་ནས་ཕར་ཚེ་འཕོས་སོང་རེད་ཟེར་དེ་འདྲས་གསུངས་འདུག་དེ་ཡིན་དུས་འདིའི་སྐབས་སུ་དེ་ནས་ཡང་མི་ལ་དེ་ངའི་མིང་ཅིག་མིན་པ། ཨོ་ད་དེ་འདྲས་ཀྱི་ཐོག་སྒྲུབ་གཞི་འདྲ་བོ་ཅིག་ཕར་བཀོད་བཞག་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། དེ་རེད། ད་དེ་ནས་ཁྱུང་པོ་ཇོ་སྲས་ད་ཡུལ་དེ་ན་བཞུགས་ནས་དེ་ནས་ཨོ་ལྕམ་དེ་འདྲས་ཅིག་འདུག་ལ་སྲས་ཅིག་བྱུང་བ་རེད། ད་དེ་སྲས་ཅིག་བྱུང་། དེ་ལ་ཡང་སྲས་གཉིས་བྱུང་། དེ་ནས་ཆེ་བ་ལ་མི་ལ་མདོ་སྟོང་སེང་གེ། དེ་ནས་དེའི་སྲས་ལ་མི་ལ་རྡོ་རྗེ་སེང་གེ་ཟེར་གཉིས་བྱུང་བ་རེད། དེ་ཕྱིས་སུ་བརྒྱུད་པ་དེ་ཚོ་རེ་རེ་སྲས་རེ་རེ་ལ་དེ་འདྲ་ཡོད་པ་ཅིག་བྱུང་བ་རེད། ད་མི་ལ་རྡོ་རྗེ་སེང་གེ་དེ་རྦད་དེ་ཤོ་རྩེ་ཡ་ལ་དཔེ་མཁས་དྲགས་འདྲ་བོ་ཆོད་ནས་དེ་ནས་རྒྱལ་ཁ་མང་པོ་ཅིག་རག་ཡོང་གི་ཡོད་རེད། དེ་ནམ་དེ་ན་དུས་ཚོད་ཅིག་ལ་དེ་ནས་ལུང་པ་དེ་མི་དཔེ་ཤོ་མཁས་པ་ཅིག་གིས་དེ་ཁོ་གཡོ་འདྲ་བོ་ཞིག་འཁྲབ་ནས་དེ་ནས་ཁོ་སྟོབས་འདྲ་བོ་ཡོད་པ་དེ་འདྲ་འདུག་དེ་ནས་མི་ལ་རྡོ་རྗེ་སེང་གེ་དེ་ཚོད་དཔག་བྱས་ནས་རྒྱན་ཆུང་ཆུང་ཅིག་བཙོངས་ནས་ཤོ་རྩེ་དུས་དེ་ཁོས་ཚོད་འདྲ་བོ་ལེན་ནས། ཨོ་ད་མི་ལ་རྡོ་རྗེ་སེང་གེ་དེ་ཕམ་ཐུབ་ས་རེད་བསམ་ནས་དེ་ནས་ཁོ་ཅིག་རྒྱལ་འགྲོ་བའི་བཟོ་ལྟ་བྱས་དུས་དེ་ནས་མི་ལ་རྡོ་རྗེ་སེང་གེ་དེ་བློ་ཡིད་མ་རངས་ནས་ད་ཤོ་ལན་ལེན་གྱི་ཡིན་ཟེར། དེ་ནས་ཤོ་ལན་ལེན་ན་རིག་གི་རེད་ཟེར་ལབ་དུས་དེ་ནས་སྔར་ལས་རྒྱ་ཆེ་བའི་གི་རྒྱན་དེ་འདྲ་བཙོངས་ནས་ཤོ་ཅིག་བརྒྱབ། དེ་ནས་བྱས་དུས་དེ་ལན་གསུམ་གྱི་ཁོ་བར་ཐབས་ཅིག་ཕམ་པ་ནང་བཞིན་བྱས་ནས་ད་རུང་ཤོ་ལན་ལེན་གྱི་ཟེར་དུས་དེ་ནས་ཁོས་རེད་ཟེར་ལབ། དེ་རྒྱན་ཆེ་ཆུང་གཉིས་ཀ་ལ་ཁ་འཆམ་ནས་དེ་ནས་ཕར་ཁང་ཞིང་ནོར་ཚང་མ་ཤོ་རྒྱན་ལ་བཙོངས། ད་དེ་ནས་བཟོ་ལྟ་བཟོ་ཡ་ག་གེ་ཁྱིམ་ཚང་རྒྱ་ཚ་ཁྱོན་ནས་མེད་པ་དེ་ནས་འབའ་དེ་ཡི་གེ་བསྡམས་ནས་ཤོ་ཅིག་རྩེ་དུས་དེ་ནས་ཁོ་ཐོབ་སོང་རེད། དེ་ཞིང་ཁང་ཆ་ཚང་ཁོ་ཕ་ཚན་དེ་ཚོ་རྩིས་བླངས་སོང་དུས་དེ་ནས་མི་ལ་ཡབ་སྲས་ཡུལ་གཞིས་ཐམས་ཅད་ཤོར་ནས་ཡུལ་ཐོན་དགོས་བྱུང་སོང་རེད་ཟེར། ད་དེ་འདྲའི་འཁོད་དེ་འདུག་བ། འོ་ད་དེ་གི་བཤད་སྟངས་དེ་ལ་བལྟས་ཡིན་ན་དེ་ནས་མི་ལ་ཇོ་སྲས་ཀྱི་ནུས་པ་དེ་ཚོར་བརྟེན་ནས་མི་ལ་ཟེར་ཐོགས་སོང་བ། ད་དེ་གི་སྟེང་ནས་དེ་ནས་ཁོ་རྣམ་པ་དེ་གི་ཅིག་ཡ་གཅུང་པ་སྤྱི་ལས་གནས་པའི་གི་སྐབས། འོ་ད་དེ་འདྲས་ཀྱི་མ་ཁྱད་པར་འདྲ་ཞིག་ཟེར་ཡ་ཅིག་ཡོད་རེད། ད་དེ་མི་ལ་ཟེར་ཡ་གི་ད་དེ་ཐ་སྙད་ཀྱི་མགོ་ཁུངས་འདྲ་པོ་དེ་ག་འདྲས་ཅིག་ལ་ཆགས་བསྡད་ཡོད་རེད་ཟེར་ན། ད་ང་ཚོའི་བོད་ཀྱི་སྔ་མོ་ཡིག་ཆ་དེ་འདྲའི་ནང་ལོགས་ལ་མར་བལྟས་ན་དེ་ནས་མི་ལ་ཟེར་བྲིས་ཤོར་བ། དེ་ནས་མ་ཡ་དང་ཉ་གི་གུ་ཉི་དེ་ལ་ཉི་ལ་འདྲ་བོ་དེ་འདྲས་བྲིས་ཤོར་བ་རེད། ཉི་ལ་ཟེར་ནས་ཉི་ལྷ་ཟེར་བྲིས་པ་དེ་འདྲ་ཡོང་གི་འདུག་ཉ་གི་གུ་ཉི་དང་ཉི་ལ་ཟེར་འདྲ་བོ་བྲིས་བཞག་པ་དེ་འདྲ་ཡོང་གི་འདུག་སྔ་ཤོས་ནང་ལོགས་ལ་མི་ལ་ཟེར་ཡ་དེ་རེད། ད་དེ་ཁུངས་དེ་ཡར་དེད་སོང་ན་སྔ་མོ་གི་ང་ཚོ་ཆོས་ལུགས་ཀྱི་རྣམ་རྟོག་ཅིག་ལ་བྱུང་བསྡད་པ་དེ་གསལ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཕྱུག་པོ་ལ་སོགས་པའི་ནོར་མར་སྐྱོ་རུ་སྐྱོ་རུ་ཕྱིན་སོང་བ་དེ་ནས་མི་ལ་སེ་ར་ཟེར་ཡ་མི་མ་ཡིན་ཅིག་གི་གནོད་ཡོང་གི་རེད་ཟེར། ད་དེ་འདྲས་ཀྱི་ལབ་སྲོལ་ཡོད་པ་བྱས། ད་དེ་གི་གནོད་སོང་ན་ཟས་ནོར་ཡར་མི་སྤེལ་བ། ཡང་ན་ཟས་ནོར་ལ་དཔེ་སེར་སྣ་འདྲ་བོ་ཆགས་ཡོང་ན་དེ་ནི་སེ་ར་ཆགས་པ་རེད་ཟེར་ཡ་འདྲ་བོ་དེ་འདྲའི་དཔེ་བཟོ་ཡོད། ད་དེ་ནས་དེ་ལ་མི་ལ་སེ་ར། ད་དེ་འདོགས་པ་ལ་དེ་ནི་ཆོ་ག་མང་པོ་ཞིག་ལྷག་པར་དུ་ཅིག་གཡང་སྐྱོབ་ལ་སོགས་པ་དེ་འདྲ་བྱས་ན་དེ་གི་སྔོན་འགྲོ་ལ་དེ་ནི་མི་ལ་སེ་ར་པ་མདོས་འདྲ་བོ་བཏང་ནས་དེ་ནི་སེ་ར་དཀར་ཟེར་ཡ་འདྲ་བོ་དེ་འདྲའི་མདོས་ཆོག་ཡོད་རེད་པ། དེ་འདྲའི་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་ད་ལྟ་ཡིག་ཚང་གི་ཐོག་ནས་ཡང་ཅིག་ཕྱིར་བལྟས་འདྲ་བོ་ཀློག་ཡོང་ཡིན་ན། ད་ཡིག་ཚང་སྔ་ཤོས་ནང་ལོགས་ག་འདྲ་འཁོད་དེ་ཡོད་རེད་ཟེར་ན། ད་ད་ལྟ་ཏུན་ཧོང་གི་ནང་ལོགས་ལ་ཐོན་པའི་གི་ད་བོད་རིག་གནས་དང་འབྲེལ་བའི་ཟེར་དགོས་རེད་པ། དེ་འདྲའི་གི་ཡིག་ཚང་ནང་ལོགས་ལ་དེ་ནི་མོ་ཡིག་སྐོར་ཅིག་མོ་ད་དེ་སྐོར་དེའི་ཡིག་ཆ་དེ་འདྲའི་མང་པོ་ཅིག་ད་ལྟ་ཕ་རན་སི་གི་རྒྱལ་གཉེར་གྱི་དཔེ་མཛོད་ཁང་གི་ནང་ལོགས་ལ་བཞུགས་བསྡད་པ། ད་དེ་ཚོ་ཡིག་ཆ་དེ་ཚོ་ནང་ལོགས་ལ་བལྟས་པ་ཡིན་ན་དེ་ནི་མི་ལ་ཟེར་ཡ་དེ་ཐ་སྙད་ཐེངས་11ཟེར་བ་དེ་འདྲ་ཅིག་14འདྲ་བོ་སླེབས་བསྡད་པ། དེ་ནི་དབྱིན་ཇི་ལ་ཉར་བསྡད་པའི་གི་དེ་ནི་བོད་ཡིག་གི་ཡིག་ཆ་ཏུན་ཧོང་གི་ཡིག་ཆ་དེ་འདྲའི་ནང་ལོགས་ལ་ཡོད་རེད། ད་དེ་ཚོ་ནང་ལ་ཡང་ཐེངས་ཁ་ཤས་ཐོན་བསྡད་པ་ད་དེ་འདྲ་རེད། མོ་ཡིག་དེ་ཚོ་ནང་ལོགས་ལ་དེ་ནི་གྲོགས་ལ་བསྡམས་ནས་འདྲེ་མི་ལ་ཞུགས་ནས་དེ་ནི་གནོད་ཀྱི་རེད་ཟེར་ཡ་འདྲ་བོ། དེ་ནས་ཡང་སྐུ་ལ་མི་ལ་ཞིག་གི་ སྡིག་པའི་ངོ་འདུག་ཟེར་ཡ་འདྲ་བོ། ཨོ་སྐུ་ལ་ལ་མི་ལ་གི་གདོང་ཡག་གི་ངོ་འདུག་ཟེར་ཡ་འདྲ་བོ། ད་དེ་འདྲས་འཁོད་དེ་ཡོད་རེད་བ། དེ་ཡིན་དུས་ད་དེ་ཐ་སྙད་དེ་སྔ་མོ་ཅིག་ལ་ཡིན་པ། རྣམ་རྟོག་སྔ་མོ་ཅིག་གི་རྣམ་རྟོག་ཅིག་དང་འབྲེལ་བ་ཡོད་བསྡད་པ་དེ་གསལ་པོ། ཨོ་དེ་ཡིན་དུས་དེ་ནས་མོ་ཡིག་གི་ནང་ལོགས་ཡོད་པ། དེ་ནས་ང་ཚོ་དམངས་ཁྲོད་ཀྱི་ཆོ་གའི་ནང་ལོགས་ལ་མི་ལ་སེ་ར་དཀར་བའི་གི་ཆོ་ག་ཡོད་པ། ཨོ་དེ་འདྲས་ཅིག་ཡིན་པ་གསལ་པོ་མཚོན་བསྡད་པ། དེ་ནས་རྗེ་བཙུན་མི་ལའི་གི་གདུང་རིགས་འདི་ལ་དེ་ནས་མི་ལ་ཟེར་ཡ་དེ་ད་གདོན། ཨོ་རྣམ་རྟོག་གི་གདོན་དེ་ལ་ཡང་རྣམ་པར་རྒྱལ་སོང་བའི་གི་མཚན་མ་ཅིག་ཡིན་པ། ཨོ་དེ་ངོ་མཚར་བརྩི་བར་བྱ་བ་དེ་འདྲས་ཆགས་བསྡད་ཡོད་པ། ད་དེ་འདྲས་ཅིག་གོ་བ་འདྲ་བོ་ལེན་དགོས་པ། ཨོ་ད་དེ་འདྲས་ཆགས་སོང་བས། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་རེད། ད་དེ་ཡིན་ན་དེ་ནས་ང་ཚོ་རྗེ་བཙུན་མི་ལ་གི་རྣམ་ཐར་རྙིང་པ་དེ་ཚོ་ཅིག་མར་མཇལ་ཡོད་ན། མི་ལ་ཟེར་ཡ་འདྲ་བོ། མ་ཡ་ཐ་ཉ་གི་གུ་ཉི་ད་ཉི་ལ་ཟེར་ཡ་འདྲ་བོ། ཉི་ལྷ་ཟེར་ཡ་འདྲ་བོ། ཉ་གི་གུ་ཉི་ལ། རྗེ་བཙུན་ཉི་ལ་ཟེར་ཡ་འདྲ་བོ། ད་དེ་དེ་འདྲས་བྱས་བཞག་པ། ཨོ་དེ་འདྲས། ད་དེ་ནི་གཙོ་བོ་ཐ་སྙད་དེ་མི་ལ་ཟེར་ཡ་དེ་རེད། ཨོ་དེ་མང་ཆེན་པོ་ཅིག་བྲིས་བཞག་པ་རེད། ད་དུས་ཕྱིས་སུ་ཡིན་ན་འདི་བཀོལ་སྤྱོད་བྱས་བསྡད་ཡོད་རེད། དཔེ་ཆ་བཞག་ན་སྨྱུག་ལ་པཎ་ཆེན་ངག་དབང་གྲགས་པའི་ཡུམ་གྱི་དགེ་རྩ་ལས་བཞེངས་པའི་རྗེ་བཙུན་མི་ལའི་སྐུ་བརྙན་ཅིག་ཡོད་རེད། ད་དེའི་ཞབས་ལ་ཆོས་ཀྱི་རྒྱལ་པོ་མི་ལའི་དངུལ་སྐུ་འདི་ཟེར་བྲིས་ཡོད་རེད། ད་སྐུའི་ཞབས་མཐིལ་ལ་ཡང་རྗེ་མི་ལ་བཞད་པ་རྡོ་རྗེ་ལ་ན་མོ་ཟེར་འདྲ་བཀོད་འདུག་ཨོ་དེ་འདི་དུས་ཕྱིས་ཀྱི་བར་དུ་ཡང་བེད་སྤྱོད་བཏང་བསྡད་པ་དེ་འདྲས་ཀྱི་རེད། ད་དེ་རྗེ་བཙུན་འཇམ་དཔལ་རྩ་ཉོན་ཧེ་རུ་ཀས་མཛད་པའི་རྗེ་བཙུན་མི་ལའི་གི་རྣམ་མགུར་ཐར་པ་ཐམས་ཅད་མཁྱེན་པའི་ལམ་སྟོན་རེད། ད་དེའི་སྐབས་ཀྱི་གཡས་གཡོན་ནས་བཤད་ནས་དེ་ནས་ད་རྗེས་འཇུག་ད་དུ་བ་མེད་པ། ཨོ་དེ་བྱས་ནས་དེ་ནས་མ་གི་གུ་མི་ལ་ཟེར་ཐ་སྙད་དེ་གཙོ་བོ་བེད་སྤྱོད་བཏང་། ཨོ་དེ་ནས་རིམ་པས་ཀྱི་དེ་ནས་མི་ལ་ཟེར་ཡ་གི་ད་འབྲི་སྲོལ་དེ་ཕར་དམིགས་བསལ་ཡོད་པ་དེ་ཕར་རིམ་པས་རིམ་པས་ཀྱི་ཕར་ཉམས་རྒུད་ཕྱིན་ཟེར་དགོས་རེད། ཨོ་དེ་འདྲས་ཅིག་ད་འབྲི་སྲོལ་མེད་པས། ཨོ་དེ་འདྲས་ཅིག་ཆགས་སོང་པ་ཤེས་དགོས་རེད། དེ་མ་གཏོགས་ཅིག་གི་ད་དེང་སང་སྐབས་རེ་སྐབས་རེ་མ་གི་གུ་མི་དང་མི་ལ་ཟེར་བྲིས་ཡོང་དུས་དེ་ནོར་བསྡད་འདུག་ཟེར་ཡ་འདྲ་བོ་དང་། དེ་འདྲས་འབྲི་སྲོལ་ཡོད་མ་རེད་ཟེར་ཡ་འདྲ་བོ་དང་དེ་འདྲས་ཡོང་གི་འདུག་བ། དེ་ཡིན་དུས་དེ་ནས་ད་ངས་ལོ་ལྔ་དྲུག་ཅིག་གི་གོང་ཕལ་ཆེར་དྲུག་བདུན་ཅིག་གོང་རེད། དེ་འདྲས་ལ་རྗེ་བཙུན་མི་ལའི་མཚན་གྱི་འབྲི་སྲོལ་ལ་དཔྱད་པ་ཟེར་ཡ་རྩོམ་ཡིག་ཅིག་བྲིས་མྱོང་ཡོད། ཨོ་དེའི་ནང་ལོགས་ལ་ཡང་འབྲི་སྲོལ་མི་འདྲ་བ་ལྔ་དྲུག་ཅིག་ལ་ཨོ་ཞིག་འཕེལ་རིམ་འདྲ་བོ་གི་ཐོག་ནས་ཨོ་མ་དཔྱད་ཞིབ་འདྲ་བོ་དེ་འདྲས་ཅིག་བྱས་མྱོང་ཡོད། ད་དེ་ངས་དཔྱད་ཞིབ་བྱས་པ་དེ་ང་ཆེད་མངགས་ཀྱི་ཞིབ་འཇུག་པ་རེད་མ་རེད། ཆེད་ལས་ཀྱི་ཞིབ་འཇུག་པ་ནི་མ་རེད། དེ་ནས་སྲོལ་རྒྱུན་གྱི་ཅིག་དགག་བཞག་སྤང་གསུམ་ལ་སྦྱངས་པ་དེ་འདྲས་ཁ་ཁ་ཅིག་མ་རེད། ད་སོ་སོ་དཔེ་ཀློག་བྱས་ནས་མ་སོ་སོ་གི་བསམ་ཚུལ་བྲིས་བཞག་པ། ཨོ་ད་དེ་འདྲས་ཅིག་རེད། དེ་ཡིན་དུས་ངས་དེ་མཚན་ལྡན་ཡིན་ཟེར་རྩ་བ་ནས་སྔ་ཕྱི་བར་གསུམ་དུ་ཨོ་ཅིག་ག་ལབ་མྱོང་མེད། དེ་ཡིན་དུས་ཡང་དེ་ཚང་མས་མཁྱེན་དགོས་རེད་བ། དེ་ཡིན་དུས་ངས་དེ་བྲིས་བཞག་ངས་ད་རེས་དེ་ཏག་ཏག་འདྲ་བོ་རྩ་བ་ནས་བསྡད་ཀྱི་ཡོད་མ་རེད། ད་སོ་སོ་དཔེ་ཀློག་པ་ཅིག་ཡིན་པའི་ཆེད་ཅིག་ཡི་གེ་ཏིག་ཙམ་འབྲི་ཤེས་དུས་ཨོ་དེ་འདྲས་དེ་འདྲས་ཁ་ཤས་ཁ་ཤས་བསམ་ཚུལ་འདྲ་བོ་ད་དེ་འདྲས་ཅིག་བྲིས་བཞག་རེད། ད་དེང་སང་ཡིན་ན་དེ་འདྲས་བྲི་ཆོག་པའི་གི་དུས་ཚོད་འདྲ་ཅིག་རེད་བ། ཨོ་དེ་ཡིན་དུས་དེ་འདྲ་ཅིག་བྲིས་བཞག་པ་རེད། ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཡིག་ཆ་གཞན་དག་མང་དག་རེ་བལྟས་པ་ཡིན་ན་དེ་ནི་ད་མི་ལ་གཡང་ལྷུང་རྒྱལ་པོ་དེ་གི་བུ་ལ་ཡ་དེ་ནི་མི་ལ་གཡུ་དྲུང་རྒྱལ། གཡུ་རུང་རྒྱལ་ཟེར་ཡི་གེ་རྙིང་པའི་ནང་དེ་ནི་མི་ལ་གཡུ་དྲུང་རྒྱལ་ཟེར་བ་ཅིག་ཡོད་རེད། ད་དེའི་བུ་ལ་མི་ལ་བཀྲ་ཤིས་རྒྱལ་པོ་ཟེར་ཅིག་ད་དེ་གཙང་ལ་ཐུག་གི་ཕྱོགས་ལ་ཡ་བྱུང་རེད། ད་མི་ལ་ཇོ་སྲས་དེ་གཅིག་པ་རེད་འདུག་ད་གཅུང་པོའི་འོག་གི་ཨོ་སྐྱེ་ལ་ཕུག་རིང་ཟེར་ཡ་དེ་ན་དེ་ནི་ཁྱིམ་བདག་ཅིག་བྱས་ནས་གཞིས་ཆགས་པ་རེད། ཨོ་དེ་འདྲ་ཡོང་གི་འདུག་གཞིས་ཆགས། དེ་ནས་དེ་མི་ལ་རྡོ་རྗེ་རྒྱལ་པོ་ཟེར་ཅིག་སྐྱེས་པ་རེད། ད་དེ་རང་བཞིན་གྱི་མི་དཔེ་མི་གཤིས་ཡག་པོ་ཡོང་མཁན་ཨོ་དེ་འདྲ་ཡིན་པ་དེ་རོགས་པ་རེད། དེ་འདྲ་རོགས་པ་ལ་ཡང་ཧ་ཅང་དགའ་ཞེན་ཆེན་པོ། དེ་ནས་དེ་འདྲ་ཡིན་པ། ཡང་དེ་ནས་རོགས་པ་དང་མཉམ་དུ་དཔེ་ཤོ་རྩེ་ཡ་ལ་དགའ་པོ་ཡོད་བསྡད་པ། དེ་ནས་ཤོ་ཟེར་བ་རེད། ཆོ་ལོ་ཟེར་དགོས་རེད། རྒྱན་ཟེར་དགོས་རེད། ད་ལྐུག་ཟེར་རོ་ཁ་ཤས་ལ། ཨོ་ད་དེ་འདྲ་ལ་དགའ། ཡང་དེ་ཡང་དེ་འདྲ་ཐོབ་དུས་ཁོ་བློ་ཁོག་འདྲ་བོ་སླེབས་ཡོང་ནས་དེ་ནས་ཁྱིམ་གཞིས་རྒྱན་ལ་བཞག་ནས་དེ་ཅིག་ཤོ་ཅིག་བརྒྱབ་དུས་དེ་ནས་དེ་ཡོངས་སུ་ཕམ་ནས་དེ་ནོར་རྫས་ཡོངས་སུ་ཤོར་སོང་རེད། ཨོ་དེ་ཡོང་གི་འདུག་དེ་ནས་ད་ཡི་གེ་རྙིང་པའི་ནང་ལོགས་ལ་ཨོ་དེ་རེད། ད་མི་ལ་བཀྲ་ཤིས་རྒྱལ་པོ་ཟེར་ཡ་འདྲ་བོ་དང་དེ་ནས་མི་ལ་རྡོ་རྗེ་རྒྱལ་པོ་ཟེར་དེ་ཚོ་ཡོང་གི་འདུག་ད་དེ་ནས་ཞྭ་དམར་མཁའ་སྤྱོད་ཀྱིས་མཛད་པའི་གི་རྣམ་ཐར་ནང་ལོགས་དེ་ནས་མི་ལ་མདོ་མཐོང་སེང་གེ་འདྲ་བོ་རྡོ་རྗེ་སེང་གེ་ཟེར་ཡོང་འདུག་བ། དེ་ག་ནང་བཞིན་གྱི་དེ་ནས་རྩ་ཉོན་ཧེ་རུ་ཀ་གིས་མཛད་བཞག་པ། ད་དེ་ཚོ་གི་བྱས་དེ་ནས་མདོ་ཆེན་བཀའ་བརྒྱུད་གསར་རྙིང་ནས་བྱུང་བའི་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོ་ནང་ལ་དེ་ནས་དེ་རེད། རྡོ་རྗེ་སེང་གེ་དང་ཟེར་ཡ་འདྲ་བོ་དེ་ཚོ་ཡོང་གི་འདུག་དེ་དུས་ད་རྡོ་རྗེ་སེང་གེ་དེ་རྡོ་རྗེ་རྒྱལ་པོ་དང་མི་གཅིག་ཡིན་པ། ཨོ་ད་དེ་འདྲ་རེད་ཤག་དེ་ཡིན་དུས་ད་མི་རེ་རེ་ལ་ཡང་མིང་ཁ་ཤས་ཁ་ཤས་ཡོད་བསྡད་པ། ཨོ་དེ་འདྲ་དེ་ཡོད་རེད་པ། ད་ལྟ་ཡིན་ན་མི་ཁ་ཤས་མིང་བཞི་ལྔ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་དེ་ནས་ད་འདི་ཚོ་དུས་ཚོད་རིང་པོ་ཅིག་གི་གོང་གི་ཡིག་ཆ་འདྲ་བོ་དང་དེ་འདྲ་ཡིན་དུས་གསལ་མ་གསལ་ཏོག་ཏོག་ཡོད་པ་ལ་དེ་ནས་ཧ་ལས་དགོས་ཡ་འདྲ་བོ་ཧོན་འཐོར་དགོས་ཡ་འདྲ་བོ་དེ་འདྲ་ད་ག་ཨོ་ཆགས་ཀྱི་ཡོད་ཀྱི་མ་རེད། དེ་ནས་གོང་ན་ད་མི་བུ་དེ་ཚོ་བཞུགས་ས་དེ་ད་གཅུང་པ་སྤྱི་ཡིན་པ་ལ་སྟོད་བྱང་གི་སྤྱི་ཡིན་ཟེར་དེ་ཡོང་བསྡད་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད་དམ་མ་རེད་ཟེར་ང་ཚོ་མ་ས་གནས་ས་ཐོག་ལ་ཅིག་བལྟས་པ་ཡིན་ན་དེ་ད་ལྟ་ཡིན་ན་ཡང་ལ་སྟོད་བྱང་གི་ཕྱོགས། ཨོ་དེ་ལ་སྟོད་ལྷོ་བྱང་གཉིས་དེ་ཡར་ཀླུང་གཙང་པོ་ཕར་བཅད་ཚུར་བཅད་ཀྱི་ཐོག་ནས་རེད། ཡར་ཀླུང་གཙང་པོ་གི་བྱང་ངོས་ཚང་མ་ལ་ལ་སྟོད་བྱང་ཟེར་དེ་ལྷོ་ངོས་ཚང་མ་ལ་ལ་སྟོད་ལྷོ། ཨོ་དེ་ལ་སྟོད་ཟེར་ཡ་དེ་དེ་ནི་ད་ལྟ་གཙང་གི་ནུབ་ངོས་ཀྱི་ཚ་ཐང་ལ་དེ་ལ་སྟོད་ཟེར་གྱི་འདུག་བ། གཙང་ཁ་ལ་ལ་སྟོད་འདྲ་བ་ལབ་ཀྱི་འདུག་བ། ཨོ་དེའི་ཁོངས་གཏོགས་རེད། དེ་ཡིན་དུས་དེ་རྣམ་ཐར་ནང་ལ་གསུངས་པ་ནང་བཞིན་གྱི་དེ་ནི་གཅུང་པའི་སྨད་ལ་གཏོགས་པ་ཡིན་ཟེར་གྱི་འདུག་བ། ཏག་ཏག་རེད། གཅུང་པའི་སྨད་དེ་ནི་སྤྱི་ཞེས་བྱ་བའི་ལུང་པ། ཨོ་ད་དེ་ད་ལྟ་ཡིན་ན་ཁོ་ལུང་པ་ཁོ་རང་མིང་མ་འགྱུར་བ་ལ་དེ་གཅུང་པ་སྨད་ལ་ཨོ་དེ་སྤྱི་ཟེར་ཡ་དེ་ཡོད་པ་རེད། ལུང་མིང་ཁོ་རང་མ་འགྱུར་བ་བསྡད་དེ་རེད། དེ་ནང་ལ་དེ་ནི་རྗེ་བཙུན་རིན་པོ་ཆེ་གི་ཡབ་མེས་མེས་པོ་དེ་ཚོ་དང་འབྲེལ་བའི་གནའ་ཤུལ་ཨོ་ཅི་རིགས་པ་དེང་སང་ཡིན་ན་ཡང་གནས་བསྡད་ཡོད་རེད། ད་དེ་དེང་སང་དེ་ནང་ལ་ས་ཆ་གཅིག་གི་མིང་ཡང་ཨོ་ཡོད་དེ་རེད། ད་དེ་མིང་དེ་ག་འདྲས་ཐོགས་པ་རེད་ཟེར་ན་རྗེ་བཙུན་མི་ལ་མེས་པོ་དེ་ཚོ་དེ་ནི་ གྱེན་ཟེར་ན་རེད། ལྐུགས་ཟེར་ན་རེད། ཆོ་ལོ་རྒྱབ་དེ་ནི་དེ་ནི་ད་དེ་ལྐུགས་དེ་ཤོར་འགྲོ་ས་གི་གནས་དེ་རེད། དེ་ཡིན་དུས་དེ་ནི་ཤོར་ཟེར་ཐོགས་རེད་ཟེར། ད་ལྟ་ཡིན་ན་ཤོད་སའི་གནས་དེ་བ་དེ་ནི་ས་ཆ་གཅིག་ལ་བྱ་འཕུར་ཟེར་བ་རེད། ད་ཁོང་རྣམ་པ་གི་གཞིས་ཀ་འདྲ་བོ་དང་པོ་ཡོད་ས་དེ་རེད། ད་དེ་ནི་བྱ་འཕུར་བ་ནང་བཞིན་ཤུལ་ཙམ་གྱིས་གང་ཡང་མ་ལྷག་པ་ལ་དེ་ནི་ཕར་མང་ཡུལ་གྱི་ཕྱོགས་ལ་ཐོན་ཡོང་བསམ་པས་རེད། དེ་ཡིན་དུས་དེ་ན་བྱ་འཕུར་ཟེར་ཐོགས་པ་རེད་ཟེར། དེ་ངག་རྒྱུན་དེ་ཚོ་ད་ལྟ་ཡིན་ན་ཡང་ས་གནས་ཀྱི་དམངས་ཁྲོད་ཀྱི་ནང་ལ་གནས་བསྡད་པ། ས་མིང་དེ་ཚོ་ཡིན་ན་ད་ལྟ་ཡིན་ན་ཡང་ཡོད་བསྡད་པ། འོ་དེ་རེད། ད་ད་དུང་ཡིན་ན་ཅིག་རུས་རྒྱུད་དེ་འདྲའི་མི་ལ་ཡིན་པ་རེད་ཟེར་སྐད་ཡོད་པའི་ཡང་ཁྱིམ་རྒྱུད་ཁ་ཤས་ཅིག་དེང་སང་ཡང་དེ་འདྲ་ཡོད་བསྡད་པ། ཁོ་ཚོ་གྲུབ་པ་དེ་མི་ལ་རེད་ཟེར་གྱི་འདུག་འོ་དེ་འདྲ་ཡང་ཡོད་བསྡད་པ་རེད། ད་དེ་དེང་སང་གི་ས་ཁོངས་དབང་དུ་བྱས་ན་གཞིས་ཀ་རྩེ་གྲོང་ཁྱེར་ངམ་གླིང་རྫོང་སྤྱི་ཤང་ཟེར་དེ་ཁོངས་གཏོགས་ཆགས་ཀྱི་འདུག་འོ་དེ་རེད། ད་ཡར་ཆབ་གཙང་པོ་ཅུང་སྟོད་ནས་ཅུང་སྨད་ནས་མར་ཤར་ཕྱོགས་ལ་བབས་ཡོང་ས་གི་དེ་འབབ་པའི་འགྲམ་དེ་ན་ལ་དེ་ནས་བྱང་ངོས་འགྲམ་ངོས་ལྕེ་ཟེར་ཡག་ཅུང་པ་ལྕེ་ཟེར་ཡག་གི་ས་ཆ་དེ་གནས་བསྡད་པ། དེ་ནི་རྣམ་ཐར་དང་ཏག་ཏག་ཁོ་རེ་ཐོད་ཐུག་བསྡད་པ་ཟེར་གོ་ར། ལུང་པ་ཁ་ཤས་ལ་ག་བརྒྱབ་པ་ཟེར་གི་རེད། ད་ཁ་ཤས་ལ་ཐོད་ཐུག་པ་ཟེར་གི་རེད། ད་ཁ་ཤས་ལ་ལྷུ་འགྲིག་པ་ཟེར་གི་རེད། གང་ལྟར་ཡིག་ཆའི་ནང་འཁོད་བསྡད་པ་དེ་ས་ཆ་རང་ལ་ངོས་བཟུང་རྒྱུ་ཡོད་པ། ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཡང་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། རྣམ་ཐར་གྱི་ཆ་ཤས་དེ་འདྲས་ཅིག་རེད། དེ་ཡིན་དུས་འདི་ནས་མར་ངོ་སྤྲོད་ཞུ་དུས་ཡིན་ན་ཡང་དེ། ཐོག་མར་གྱི་ཅིག་རུས་པ་གི་མཆེད་ཁུངས་ནས་དེ་ནས་ཡབ་མེས་དེ་ཚོ་གི་མར་བྱུང་ལུགས་བྱུང་སྟངས། དེ་ནས་སྤྱི་པ་ཅུང་པ་ལྕེ་ལ་ཆགས་ཟེར་ཡ་དེ་གི་མར་འཕེལ་རིམ་བཟོ་དགོས་རེད། ལོ་རྒྱུས་ནང་ཡིག་ཚང་ནས་འཁོད་བསྡད་པ་གང་ཡིན་པ་དེ། དེ་ནས་ཅུང་པ་ལྕེ་ཟེར་ཡ་དེ་ད་ད་ལྟ་ག་ན་རེད་འདུག་ཟེར། ད་ང་ཚོ་ལོ་རྒྱུས་དང་འབྲེལ་བ་ཅིག་གི་ངོས་ནས་བཤད་ན་དེ་ཚོ་ཤེས་དགོས་རེད། ད་གཞན་ཕྱོགས་གཞན་ཞིག་ནས་བྱས་ན་ཡང་དེ་ཚོ་ཤེས་རུང་མ་ཤེས་རུང་གནད་འགག་འདྲ་བོ་དེ་ཞེ་དྲག་མེད་བསྡད་པ་དེ་འདྲ་རེད་བ། ཡིན་ན་ཡང་ད་དེ་སྐོར་ཅིག་གང་ཆ་ཚང་ཚང་འདྲ་བོ་ཅིག་བྱུང་ན་ཕན་ཐོགས་འདྲ་ཡོང་གི་རེད་བསམ། འདི་ན་ཡང་ཁ་ཤས་དེ་འདྲ་དགའ་པོ་ཡོད་རེད་བ། དེ་དང་རང་གི་གང་ཤེས་བྱ་བ་དེ་མར་ཞུས་བཞག་ཡིན།